མེས་པོ་རྩ་མདའ་སྐལ་བཟང་རེད་ལོ། ཕ་རི་དུ་གི་ལ་ལ། ཕ་རི་པདྨོ་ཨ་བ་རི། ཕོ་དང་པོ་སངས་རྒྱས་མ་རེད་ལོ། མོ་ཆུ་མོ་གཡུང་དྲུང་མ་རེད་ལོ། མེས་པོ་རྩ་མདའ་སྐལ་བཟང་མ་རེད་ལོ། མཚོ་དཀར་གྲོ་མ་གྲོ་སེར་གྲོ་སོ། དེ་རྒྱ་གར་ཡན་ལག་ཕེ་ཐི་ཟེར། སེན་མོ་འདི་ཁོ་ནང་ཟོ་ཟོ་བདག་ལ་ག་མི། བདག་ལ་ག་ག་ག་ཟེར་ན། ཕ་རི། ད་དགུ་ནུ་རྒྱབ་ནས་རྒྱབ། ད་དགུ་ནུ་རྒྱབ་མི་དེ་ལ་ད་ང་ས་མི་དང་འདྲ་འགྲོ་ལ་དང་འགྲོ་ལ། དྲི་དང་འགྲོ་ལ་ལ་མི། འགྲོ་ལ་ལ་ད་ནི་དེ་ད། དེ། ལ་སི་དེ་ད། འདྲ་འགྲོ་ཧྲ་མེད་དེ་གཉིས། ང་ས་མ་དེ་གཉིས་ཀྱི་དང་འདྲ་འགྲོ་ཡི། ད་ཁོ་ནང་ཟོ་ཟོ་བདག་ལ་འགའ་མེད། ད་འགའ་འགའ་ཞིག་ན་ཕ་རི་ཁྱི་ལམ་པོ་དེ་བྱས། ཁྱི་ལོང་མོ་དེ་བྱས། ད་ཁྱི་ལོང་མོ་དེ་ལ་ཕ་ཁྱི་ལ་དྲི་མེད། ཁྱི་ལོང་མོ་དེ་ལ་དྲི་མེད། ཁྱི་ལོང་མོ་དེ་ལ་དྲི་སི་ནི་དེ་ཧྲི་ང་ས་མི་དང་འདྲ་འགྲོ་ཡི། ད་འདྲ་འགྲོ་རུ་ད་ནི་ད་དེ་གི་ད་ནི་ཁྱེད་ཚུར་ལ་ཤོག་ཟེར་ཟེར་མ་ཐུབ། ཁྱེད་དེ་ཚུར་ལ་ཤོག་ད་ནི་དེ་ཁོ་གི་ཁྱེད་ལ་ཨ་ཁྱེད་དེ་ཅི་ཚོ་ཁྲིམས་འགལ་ལ་ཁྱེད་ལ་ཧྲ་བ་ཟེར་ཟེར་མ། ད་ཨ་ཁྱེད་དེ་གི་ལ་ཁྲིམས་འགལ་སི་དེ་ཨ་ཁྱེད་དེ་གི་ཡུ། ཨ་ཁྱེད་དེ་གི་ས་ལ་དེ་ཚུར་ལ་ཁྲིད་ཤོག་པ་མོ་དེ་དེ་ཡི་དེ་ཁྲིད་ཤོག་ད་ནི་དེ་ཁོ་ཚོ་ཁོ་གི་དེ་ལ་ཧྲ་མི་སི་སོང་། ཁྱེད་ལས། ཁྱེད་ལས་ལོང་ག་ཟེར་ཐང་དེ་ལ་ཚུར་ལ་ཤོག་ཟེར། ཤོག་ཟེར་ཐང་ཡིན་དེ་ཨ་ཁྱེད་ཚོ་ཁྲིམས་འགལ་ཟེར། ཨ་ཁྱེད་ཚོ་ཁྲིམས་འགལ་ཟེར། ཨ་ཁྱེད་དེ་གི་ས་ལ་དེ་དེ་ཁྱེད་ཀྱིས་ཕ་རྒན་མ་རྒན་སང་དེ་དེ་ཕ་རྒན་མ་རྒན་དང་ནི་མེས་པོ་ཙན་དན་སྐལ་བཟང་དེ་ཚ་སང་ཟེར་དེ་ཁྱེད་ཁོ་གི་ཟན་གོ་ཤོག་ཚང་ཉི་མ་སང་མ་གོ་ཟེར་སོང་། དེ་སི་ད་ནི་དེ་དེ་ཁྱེད་ལ་ཚ་ཁྱེད་ནི་སོང་། དེ་སི་དེ་ཚ་ཟ་མ་ཉི་མ་སང་གོ་ཐ་ནི་ད་ད་ད་སི་ད་ཟ་གོ་ཤོག་ད་སི་ད་ནི་དེ་ཕོ་དང་པོ་སངས་རྒྱས་དེ་པི་ཟ་མ་ཙ་ག་ལ་ཅིག་ལ་པི་སི་ད་ནི་དེ་དེ་གི་ཨ་ཅག་གི་ས་ལ་ཁྱེད། དེ་གི་འདི་སྐྱེ་དོ་ཡི་ལྷ་ལ་ནང་ནས་ཡིད་ལ་ཁ་འགའ་ཞིག་དེ། ཁྱེད་དེ་ཡི་དེ་དཀར་མོ་བཙོག་པ་ཞིག་དེ་ཡི་དེ་རྩ་བ་གི་མོ་ཟ། ཟླ་བ་བཙོག་པ་ཞིག་དེ་ཁྱེད་ཀྱི་མོ་ཟ། ཉི་མོ་བཙོག་པ་ཞིག་ཚེ་གི་མོ་ཟ་ལ། སེ་ཐ་རེ་རེ་ཐ། ད་དེ་འགྲོ་ལ་ཁྱེད་ཀྱི་ཡིད་ལ་འགའ་ཆོག་མི་ཡིན་ཟེར་བ་དང་། ཧ་མི་གི་འགའ་ཞིག་ན་ནི་ནི། དཀར་མོ་བཙོག་པ་ཞིག་རྩ་བ་རྒྱུ་ས། ཟླ་བ་བཙོག་པ་ཞིག་ཁྱེད་རྒྱུ་ས་ཐ་ནི་ལོས་ཧྲ་སོང་། ལོས་ཧྲ་ཞིག་ན་ནི་ནི། ད་ནི་ད་མི་པ་དང་ཚང་ཉི་མ་ལོས་གདན་བཀག་བྱས་སོང་། ང་བཀག་བྱས། ཡུ་མང་ཆུང་མང་ཡོད་འགྲོ་གི་སྐབས་སོང་། དེ་སི་ད། མང་ཆུང་མང་ཡོད་འགྲོ་གི་སྐབས་ཟིན་ད་རེས་དེ་ད་འགྲོ་འགྲོ་པ་ཟ་ས་ལ་ཞིག་འདྲ་འགྲོ་ཧྲག་མི་དེ་འདྲ་འགྲོ་ཧྲག་ཟིན། འདི་སྐྱེ་དོ་གི་ལྷ་ལ་འགའ་ཞིག་དེ་འདི་པོ་ཏི་བཞེས་ལ་ནང་ནས་འགའ་ཞིག་ནི་དེ་ད་ཁྱེད་ཀྱི་རྩ་བ་གི་དེ་ཞིག་ཟ་ཟི་མོ། ད་ཉི་མ་གཙོ་ཡི་ཡ་ལ་འགའ་མི་ཆོག་ལ་ལོས་ཧྲ་ཟི་མོ། ལོས་དེ་དེ། ཚང་པོ་གི་གི། ཁོ་གི་ཟ་གུ་ཤོ་ཉི་མ་གདན་བཀག་བྱས་སོང་ཚང་དེ། ཉི་མ་གདན་བཀག་བྱས་ཐ་ནི་དེ། ད་རེས་དེ་ཟི་དེ་ནོ་རྒྱབ་ཕ་ཅི་ཡི། མེས་པོ་ཙན་དན་སྐལ་བཟང་ཡི་ད་རེས་བུ་མོ་དེ། ཁྱེད་གི་ཁོ་རྩ་བ་གི་མོ་ཟི་ཁྱེད་ཀྱི་མོ་ཟི། ཚིག་གི་ཅི་དེ་ཡིན་པ་མོ་ཟི་ཐ་ནི་དེ། འདི་ཕོ་དེ་ཐ། ནི་ཕོ་འགའ་མོ་ཆོ་ཟེར་ད་དུ་དེ་ད་འགའ་ཅི་མི་ཁྲ་མི་ས་བི་ད། ད་དེ་སི་ཐ་ནི་དེ་མི་གི་ཙན་དན་སྐེ་བཟུང་པ་སི་ཐ་ནི་དེ་འདི་པ་དེ་ཞེ་ད་འགའ་ཕོ་ཅིག་གི་དེ། ད་མི་གི་ཙན་དན་སྐེ་བཟུང་དེ། རང་རང་ཐ་ནི་དེ་འགའ་ཕོ་ཅིག་གི་ཅི་ཅི། ཆེ་གི་ས་ལང་མི་ཧོང་ཙའོ་གི་ས་ལང་མི་ཧོང་། ཚའི་གི་ས་ལང་མི་ཧོང་ལ་ནང་ནང་ད་ཁྲིན་ཁ་ཆོག་བཟུང་། ད་ཡིན་དེ་མི་རེ་ཕ་མ་རི་གོ་དེ་ནང་ནང་འགའ་ཆོག་བཟུང་། ད་འདི་ཅི་ཧྲ་ད་ནི་ལ་ནི་དྲན་དེ་ད་ད་བཟུང་། ངེད་ཀྱི་ད་མ་ལོང་དོ་ཞིག་ལ་རེད། མ་ལོང་དོ་འགི་ས་བི་དུ་ངོ་ཅེ་པ་གི། པ་ལ་ལ་ལ་ནི་མོ་མོ་འམ་དེ་ནི། ཨ་མ་ཡི་ཐོ་ནི། ངས་འགི་དོ་ཞིག་ལ། རྒྱུ་ལས་སོ་ལས་ལ་འགའ་ནང་རྒྱུ་ལས། འགི་ལས་སོ་ལས་ལ་ལས་བ་ཧྲི། རི་རོ་མྱང་རྒྱུ་མ་པེ་འགི་རྒྱུ་སོང་། སོ་རི་འགི་ཁྲི་མ་པེ་འགི་རྒྱུ་སོང་། རྒྱ་མཚོ་ཁང་སེ་མ་པེ་འགི་རྒྱུ་སོང་། འགི་དུས་གཙང་ལ་མཚོ་པེ་མ་ལང་རྒྱུ་ཡོད། མ་ལང་ལ་ཅི་ར་འགྲོ་བ་རྒྱུ་སོང་། དེ་དེ་ཕ་ལང་ཆུང་བ་ལ་ཡིན། ལང་དུ་ཕ་ལང་ཡིན།